གསུངས་པ་རེད། ད་འདི་དབུ་མའི་ལྟ་བ་མཐར་ཐུག་ཡིན། བདེན་པ་བཀག་ཙམ་གྱི་མེད་དགག་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་ཡིན་རྫོགས་འདུག་རྒྱུ་འདི་ཁྱོད་རང་ངོ་མ་ནོར་ཚར་ལས་གསུངས་ན་འཇམ་དབྱངས་དགའ་ལོ། ཁྱོད་རང་ཚོ་ལ་ཕ་ཚད་བུ་རན་ནི། དེ་ནས་ཐ་སྙད་སེམས་ཅན་ལོ་ཁོ་འོང་རྒྱུ་ཡོད་ཀྱི་དང་འོ་ན་ཁོ་བཙལ་དུ་སོང་ངས། འདི་ལ་དེ་ནས་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་དེ་དྲག་པོ་བདེན་ཆ་རྫོགས་ལ་རེད། དེ་ནས་དབུ་མའི་ལྟ་བ་ཟེར་གྱི་དེ་ཡུལ་ཅན་གྱི་བློ་དེ་ལ་བཞག་གི་རེད་མ་གཏོགས་པ་གི་ཡུལ་ལ་དབུ་མའི་ལྟ་བ་ཅི་རྫོགས་ཀྱི་ཡོད་མ། དབུ་མའི་ལྟ་བ་བཏགས་པ་བ་རེད་འདི་གསུངས་ནས་དེ་ནས་ད་ལྟ་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་ལ། རེད་དེ། དེ་ནས་ཆོས་རྗེ་ས་པཎ་གྱིས་དེ་ནས་ཆོས་འབྲེལ་གསུངས་ལ་རེད་ཟེར་ན། དེ་ནས། ཕ་རོལ་ཕྱིན་པའི་ལྟ་བ་ལས་ལྷག་པའི་ལྟ་ཞིག་ཡོད་ན་ནི་ལྟ་དེ་སྤྲོས་པ་ཅན་དུ་འགྱུར། དེ་ནས་སྤྲོས་བྲལ་ཡིན་ན་ཁྱད་པར་མེད་གསུངས། དེ་ཟེར་ཡོང་དུས་ས་ལ་སྤྲོས་བྲལ་ལ་དབུ་མའི་ལྟ་བ་ཟེར་ནས་ཆོས་རྗེ་ས་པཎ་གྱིས་མིང་བཏགས་ཀྱི་ཡོད་ལེ། དེ་ནས་སྤྲོས་བྲལ་ལ་དབུ་མའི་ལྟ་བ་ཟེར་ནས་དེ་ནས་མིང་བཏགས་ཀྱི་དེ་ཆོས་རྗེ་ས་པཎ་གྱིས་བཏགས་ལེ། དེ་བཏགས་ལེ་རེད་དེ་གོ། སྤྲོས་བྲལ་རྟོགས་པའི་ཡུལ་ཅན་ཡེ་ཤེས་དེ་ལ་དབུ་མའི་ལྟ་བ་ཡིན་ཟེར་ཡོང་རྒྱུ་དེ་ངོ་མ་རེད། དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་གནད་ཐམས་ཅད་བཤད་ཡོང་དུས་མངོན་རྟོགས་11གི་སྒོ་ནས་བཤད་གི། མངོན་རྟོགས་11གི་སྒོ་ནས་དབང་གི་ཡེ་ཤེས་ཟེར་འདུག་གི་དེ། དེ་ནས་ད་ལྟ་སྔོན་དུ་བཤད་ཡོང་རྒྱུ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་མངོན་རྟོགས་11གི་དང་པོ་དེ་ལ། ད་ལྟ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཅིག་བཤད་འདུག་ཞུ་ཡོད་རེད། ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་རེད་ཟེར། འཁོར་འདས་དབྱེར་མེད་ཀྱི་ལྟ་བ་ཅིག་བཤད་འདུག་ཞུ་ཡོད་རེད། དེའི་འཁོར་འདས་དབྱེར་མེད་ཀྱི་ལྟ་བ་རྫོགས་འདུག་རྒྱུ་དེ་ཡུལ་ཅན་ཡེ་ཤེས་དེ་ལ་བཤད་འདུག་ཞུ་ཡོད་རེད་མ་གཏོགས་པ་གི་ཡུལ་སྤྲོས་བྲལ་དེ་ལ་ཅི་བཤད་འདུག་ཞུ་ཡོད་མ། དེ་ཟེར་འོང་དུས་ས་ལ་དེ་འདྲའི་དབུ་མའི་ལྟ་བ་དེ། དེ་མངོན་རྟོགས་11གི་ནང་ནས་སྔོན་མ་དབུ་མའི་ལྟ་བ་ཚང་མ་དེ་ནི་ལྟ་བ་དེ་གི་རྒྱན་འདོན་འདོན་ནི་བསྐྱེད་རྫོགས་ཡོངས་སུ་རྫོགས་པ་དེ་ལྟ་བ་དེ་གི་རྒྱན་འདོན་ནི་ཉམས་སུ་བླངས་འོང་ན། དེ་ནི་རྡོ་རྗེ་ཐེག་པའི་ལམ་དུ་འགྲོ་ལེ་གསུངས། དེའི་སྐད་དེ་ནས་ཀུན་གཞི་རྒྱུ་རྒྱུད་ལ་དང་པོ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ངོ་སྤྲོད་འོང་རྒྱུ་དེ་ཡུལ་ཅན་ཡེ་ཤེས་དེ་ནས་དེར་གསལ་འདུག་ཞུ་ཡོད་རེད་འོང་། དེ་ཟེར་འོང་དུས་ས་ལ། དེ་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་ནང་ནས་ངོ་འཕྲོད་འོང་རྒྱུ་གི་ལྟ་བ་དེ་དང་མདོ་མཚན་ཉིད་ཐེག་པ་ནང་ནས་ངོ་འཕྲོད་འོང་རྒྱུ་གི་ལྟ་བ་གཉིས་དེ་ལ་ཁྱད་དྲག་པོ་ཡོད་རེད་གསུངས་ནས། ཁྱད་ཅི་འདྲ་ཅིག་ཡོད་རེད་ཟེར་འོང་ན། དེ་ནས་འདི་ཁྱད་འདི་ད་ལྟ་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གིས་གསུངས་འོང་རྒྱུ་ན། མཚན་ཉིད་ཐེག་པའི་གི་གནས་སྐབས་སུ་ལྟ་བ་ངོ་འཕྲོད་འོང་རྒྱུ་དེ། སྤྲོས་བྲལ་ལ་མངོན་སུམ་རྟོགས་དེ་ལས་འདྲ་ཅིག་གསུངས་རེད། སྤྲོས་བྲལ་མངོན་སུམ་དུ་རྟོགས་དེ་ལས་རེད་དེ་ཆོས་དབྱིངས་མངོན་སུམ་རྟོགས་ཟེར་མ་རེད་འོང་། དེ་མངོན་སུམ་རེད་དུ་ཡོད་རེད་གསུངས་རེད། དེ་ནས་དེ་ཟེར་འོང་དུས་ས་ལ། མཚན་ཉིད་ཐེག་པའི་གི་གནས་སྐབས་སུ་ལྟ་བ་ངོ་སྤྲད་འོང་རྒྱུ་དེ་རྗེས་དཔག་ཚད་མ་ལྐོག་གྱུར་གྱི་ཆོས་དེ་འདྲ་རེད་དུ་ཡོད་གསུངས། ཞེན་ལོག་ཅིག་རེད་དུ་ཡོད་རེད་གསུངས་རེད། དེ་ནས་དེ་ཟེར་འོང་དུས་ས་ལ་མངོན་སུམ་རྗེས་དཔག་གཉིས་ཀྱི་ཁྱད་ཡོད་ལེ་འདྲ་ཅིག་གསུངས་ཡོད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས། མཚན་ཉིད་ཐེག་པའི་གི་ལྟ་བ་འདི། ཅི་འདྲ་ཅིག་ཡག་ཆ་བཟོས་ན་ཡང་། མེད་དགག་ཅིག་རེད་དུ་ཡོད་ལེ་འདྲ་ཅིག་གསུངས་ངེས་རེད། མདོར་ན་མེད་དགག་འཛིན་པའི་གི་བློ་དེ། དེ་ནས་སྤྲོས་པ་ཐམས་ཅད་དང་བྲལ་བ་འཛིན་པའི་གི་བློ་ཅིག་གལ་སྲིད་སྐྱེ་རྒྱུ་ཡོད་པའི་དབང་དུ་བཏང་ན་ཡང་། དེ་ནས་སྤྲོས་བྲལ་འོ་ཞེས་སྤྲོས་པ་བཀག་པའི་གི་དེ་ནས་བློ་ཅིག་རེད་དུ་ཡོད་རེད་མ་གཏོགས་པ་གི་དེ་ནས་ཡིན་རེད་ཡ། ད་ཀུན་མཁྱེན་གྱིས་གསུངས་པ་ལྟར་དུ་ཟེར་བཞག་ན། མཚན་ཉིད་ཐེག་པའི་གི་ནང་དུ་ལ་ཡང་། དེ་ནས། ད་ལྟ། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས་ཨེ་མཐའ་ཨ་ན་གསུངས་ནི་རེད། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས་མཐའ་བཞི་སྤྲོས་པ་ཅིག་ཅར་མི་ཁེགས་ཀྱང་རེས་འཇོག་ཚུལ་གྱིས་བཞི་ཆར་བཀག་ནས་སུ། ཚུལ་བཞིའི་སྡོམ་པས་མཐོང་ལམ་སྐྱེ་བའི་ཚེ། ལྟ་བ་ཆོས་དབྱིངས་མཐོང་བའི་ཐ་སྙད་མཛད་འདྲ་གསུངས་ནས་དེ་འདྲ་ཟེར་ནས་གསུངས་འདུག་རེད། དེ་ཟེར་འོང་དུས་ས་ལ། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས་མཐའ་བཞི་སྤྲོས་པ་ཅིག་ཅར་དུ་ཁེགས་པའི་བློ་ཅིག་ཕལ་ཆེར་སྐྱེ་རྒྱུ་མེད་ལེ་འདྲ་ཅིག་གསུངས་འདུག་ཡོད། འདི་ན། དེ་སྐྱེ་ཐབས་མེད་ལེ་འདྲ་ཅིག་གོ་དེ་ནས་གསུང་རྒྱུ་ཡོད་ལེ། དེ་ནས་དེ་ཟེར་འོང་དུས་ས་ལ། ད་ཤེས་པས་གོ་བའི་ལྟ་བ་ཅིག་སྐྱེ་འོང་རེད། ཤེས་པས་གོ་བའི་ལྟ་བ་དེ་ཅི་འདྲ་ཅིག་ཡག་ན་ཡང་མཚན་འཛིན་རེད་དུ་ཡོད་རེད། ལྟ་བ་དུག་ཅན་ཟེར། དེ་གས་དེ་ནས་མཚོན་མི་རྒྱག་དེ་ནས་སྐྱེ་འོང་ཞུ་ཡ། དེ་ཟེར་འོང་དུས་ས་ལ་དེ་ཁྱེད་ཀྱིས་ཟེར་འོང་དུས་ས་ལ། ད་མདོར་ཚུར་བསྡུས་བཞག་ན་ཡུལ་ཅན་ཡེ་ཤེས་དེ་ལ་ལྟ་བ་ཟེར་ནས་མིང་བཏགས་པའི་གི་སྐབས་ཤིག་དང་། ཡུལ་སྤྲོས་པ་དང་བྲལ་བ་ཆོས་དབྱིངས་དེ་ལ་ལྟ་བ་ཞེས་མིང་བཏགས་པའི་གི་སྐབས་གཉིས་ཡོད་རེད། དེ་གི་ནང་ནས་ཡུལ་ཅན་ཡེ་ཤེས་ཀྱི་དབང་དུ་བྱས་ཡང་ན། དེ་ནས་མདོ་སྔགས་ལྟ་བ་ལ་ཁྱད་ཡོད་པ་ཅིག་བཤད་འདུག་དགོས་ཤེས་ཡོད་རེད། ཡུལ་སྤྲོས་པ་ཐམས་ཅད་དང་བྲལ་བའི་གི་དེ་ནས་དེ་ལ་ལྟ་བ་ཞེས་མིང་བཏགས་པའི་གི་ཚེ་ན་ལྟ་བ་དེ་ལ་ཁྱད་མེད་དུ་བཤད་འདུག་དགོས། དེ་ནས་ལྟ་བ་ཞེས་པའི་གི་མིང་དེ། དེ་ནས་ཡུལ་དེ་ལ་བཏགས་མིང་ཡེ་ཤེས་དེ་ལ། དེ་ནས་དངོས་མིང་ལྟ་བུ་ཅིག་དེ་ནས་ཟེར་རྒྱུ་དེ། གཙོ་ཆེ་ལེ་རེད་ཟེར་ནས་བཤད་ལེ། མངོན་པ་མཛོད་ཀྱི་དབང་དུ་ཟེར་བཞག་ན་ད་ལྟ་འཇམ་དབྱངས་དགའ་ལོ་གིས་དེ་ནས་ཚུར་གཏོང་བ་རེད། དེ་ནས་ད་ལྟ་གང་ཟག་གི་བདག་ཏུ་ལྟ་བ་གི་ལྟ་བ། ཡང་ན་ལོག་ལྟ་ལྟ་བུའི་གི་ལྟ་བ་དེ། དེ་ནས་ཡང་ན་སྒྲ་རྟག་པ་ལྟ་བུའི་གི་ལྟ་བ། དེ་དེ་ནས་སྒྲ་རྟག་པ་དེ་སྒྲ་རྟག་འཛིན་གྱི་ལྟ་བ་ཡིན་པར་ཐལ་ཟེར་ནས་འཇམ་དབྱངས་དགའ་ལོ་གིས་དེ་རུ་ཟེར་ནས་ཚུར་གཏོང་འདུག་རེད། དེ་ནས་དེ་ཟེར་ཡོང་དུས་ས་ལ། མངོན་པ་མཛོད་ཀྱི་དབང་དུ་ཟེར་བཞག་ན་ལྟ་བ་ཅིག་ཟེར་ཡོང་རྒྱུ་དེ་བློ་ཅིག་ལ་བཞག་འདུག་དགོས་དེ་ངོ་མ་རེད། རེད་དེ་གོ། དེ་ནས་ཆོས་རྗེ་ས་པཎ་འདི་ཡང་ལོ་ཙཱ་ཆེན་པོ་ཅིག་རེད། ལོ་ཙཱ་འདི་ཚོ་གི་ཐ་སྙད་ཀྱི་རྗེས་སུ་ང་རང་ཚོ་གི་ཟེར་གི་རེད་དེ། དེ་ལ་ལྟ་བའི་མིང་བཏགས་ཡོད་ན་དེ་ནས་ཆོག་ལེ། དེ་མ་ཡིན་པ་གི་ཐ་སྙད་དེ་གི་ཕུགས་ཀྱི་སྐྱོན་དུ་དགོས་ཤེས་ཡོད་ན་དེ་ནི་ཆོས་བཀའ་མི་ཡོད་འདི་སོགས་ལ། དེ་ཟེར་ཡོང་དུས་ས་ལ། འདི་ལ་ལྟ་བ་ཟེར་ཡོང་རྒྱུ་འདི། དེ་ནི་འཇམ་དབྱངས་དགའ་བློ་གིས་དེ་ནི་ཐ་སྙད་བཏགས་ལུགས་རེད་མི་འདུག་ཡུལ་དེ་ལ་བཏགས་གི་མ་ཡུལ་ཅན་དེ་ལ་བཏགས་གི་རེད་ཟེར་གཙོ་ཆེར་མངོན་པ་མཛོད་ཀྱི་དབང་དུ་བྱས་ནས་གཙོ་ཆེར། དེ་ནི་ད་དབུ་མ་ལ་ནི་ཆེ་རེ་རེ་ཡོད། དེ་ནས་དེ་ཟེར་ཡོང་ས་ལ་དབུ་མ་ལྟ་བ་མཐར་ཐུག་པ་ཡིན་ཞིང་། དེ་ནས་དེ་ཟེར་ཡོང་ས་ལ་ཡུལ་དེ་ནས་ད་ལྟ་བདེན་སྟོང་ལྟ་བུ་དེ་ལ་དབུ་མ་ལྟ་བ་ཡིན་ཟེར་རྒྱུ་ལས་རྗེས་དེ་ནས་ཆུང་བྱིས་པའི་ཚུལ་གྱིས་བསྟན་པའི་གནས་སྐབས་སུ་ཡང་དེ་འདྲ་བཤད་མྱོང་མ་རེད་ཟེར་ནས་དེ་འདྲ་བྱས་ཤེས་བཤད་ལས་དེ་མདོར་ན། དེ་ནས་དབུ་མ་ལྟ་བ་ཟེར་རྒྱུ་ནི་དབུ་མ་དེ་ནས་ཡང་ན་དབུ་མ་ལྟ་བ་གི་རྟོགས་བྱ་མཛད་དེ་ན་དེ་ཡིན་ཟེར་ཞུ། དོན་དམ་བདེན་པ་མཚན་ཉིད་པ་ཡང་ཡིན་ལ་དེ་དོན་དམ་བདེན་པ་མཚན་ཉིད་པ་ཡིན། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་པའང་ཡིན་ནོ། དེ་ལྟར་བདེན་པ་བཀག་ཟིན་ནས་བདེན་པ་བཀག་པའི་སྟོང་ཉིད་དེ་མངོན་པར་ཞེན་པ་དགག་ཏུ་མི་རུང་སྟེ་ཞེས་སྟོང་ཉིད་དེ་ལ་མངོན་ཞེན་བཀག་མི་རུང་ཟེར་ཞིང་། ད་འདི་སྟོང་ཉིད་ལ་མངོན་ཞེན་བཀག་མི་རུང་ངོ་མ་རྗེ་གིས་གསུངས་མྱོང་མ་གསུངས་པ་རེད། སྟོང་ཉིད་ལ་མངོན་ཞེན་བཀག་གི་གསུངས་པ་རེད། འོ་ན། དེ་ནས་སོ་སོའི་སྐྱེ་བོ་ཐ་མལ་པ་ཅིག་གི་རྒྱུད་ཀྱི་གནས་ལུགས་རྟོགས་པའི་བློ་དེ་རྗེས་དཔག་ཚད་མ་ཡིན་སོ་མངོན་སུམ་ཚད་མ་ཡིན་ཟེར་ན་ད་དེ་དྲི་གི། དེ་དྲི་འོང་དུས་ས་ལ་རྗེས་དཔག་ཚད་མ་ལོས་ཡིན་ཟེར་ལེ། ཞེན་བློ་ཡིན་པར་ཐལ། རྗེས་དཔག་ཚད་མ་ཡིན་པའི་ཕྱིར་ཟེར་ནས་གཏོང་དགོས་ཀྱི་ན་ཁྱབ་པ་ཨེ་ཡོད་ཟེར་འོང་ན་དེ་ཅི་ཟེར་གྱི་ཡིན་ཟེར་འོང་དུས་དེ་ལས་འཇམ་དབྱངས་དགའ་བློ་གིས་ཆ་ཟེར་དགོས་གསུངས་ན། དེ་ནས་ཆ་ཅི་འདྲ་ཟེར་དགོས་ཟེར་འོང་ན། དེ་ནས་བདེན་མེད་བདེན་སྟོང་རྟོགས་པའི་གི་བློ་དེ་རྗེས་དཔག་ཚད་མ་རེད་དེ་ཡོད། རྗེས་དཔག་ཚད་མ་དེ་ལ་ཆ་གཉིས་ཡོད་རེད་གསུངས་ན་ཆ་གཅིག་དེ་གི་སྟོང་ཉིད་དུ་ཞེན་དུ་ཡོད་རེད་གསུངས་ན་ཆ་གཅིག་དེ་གི་སྟོང་ཉིད་དུ་རྟོགས་དུ་ཡོད་རེད་གསུངས་ན། དེའི་ནང་ནས་ཞེན་བློ་དེ་གནས་ལུགས་རྟོགས་པའི་བློ་རྫོགས་ཤེས་མེད། དེ་ནས་ཞེན་ཆ་དེ་ལ་གནས་ལུགས་རྟོགས་པའི་བློ་རྫོགས་ཤེས་མེད། གནས་ལུགས་ཤེས་པའི་གི་ཆ་དེ་ལ་གནས་ལུགས་རྟོགས་པའི་བློ་རྫོགས་ནོ་ཤོག་ཆ་གཉིས་ཟེར་བསྡད་དེ་ཡོད་རེད། ད་འདི་དེ་ནས་དེ་འདྲ་ཅིག་ཡོད་རེད། དེ་ཟེར་བ་ས་ལ་ད་ཀུན་མཁྱེན་གྱིས་ཆ་ཟེར་ནི་མ་ཟེར་ན་དེ་ནས་བློ་དེ་ཁོ་རང་ཞེན་བློ་རེད་དུ་ཡོད་རེད། དེའི་ཟེར་ན་ཁྱོད་ཀྱིས་མི་ཞེན་ཟེར་ན་ཞེན་དུ་ཡོད་རེད་ཟེར། དེ་ནས་དེ་ཟེར་བ་ས་ལ། དེ་ནས་དེ་གལ་སྲིད་དེ་ཞེན་བློ་དེ་མིན་ན་རྟགས་ལ་མ་ལྟོས་པར་ཐལ། དེ་མངོན་སུམ་དུ་དེ་གི་རྟོགས་དུ་ཡོད་ན་གནས་ལུགས་དེ་རྟོགས་དུ་ཡོད་ན་མངོན་སུམ་གྱི་རྟོགས་ཡོད་པར་ཐལ། དེ་ནས་རྟགས་ལ་མ་ལྟོས་རྟགས་ལ་བརྟེན་ཏེ་ཡོད་ན་ཞེན་བློ་རེད་དུ་ཡོད་རེད་ཟེར། དེ་ནས་དེ་ཟེར་འོང་དུས་ས་ལ། འདི། ད། མངོན་ཞེན་ནི་དགག་ཏུ་མི་རུང་སྟེ། དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར། དབུ་མའི་དགག་བྱ་ནི་ཟེར། དབུ་མའི་དགག་བྱ་མཛད་དེ་དབུ་མའི་དགག་བྱ་ཆི་བཟོ་གི་མ་དབུ་མའི་རིགས་པའི་དགག་བྱ་བཟོ་གི་སམ་དེ་བདེན་པ་རེད། དབུ་མའི་དགག་བྱ་ཟེར་ལ་ད་དོན་དག་ག་དེ་རེད། རིགས་པའི་དགག་བྱ་ནི་བདེན་པ་ཁོ་ན་ཡིན་ལ་དེ་བདེན་པ་མ་བཟུང་ཟེར། འོ་ན་ཡོད་མིན་མེད་མིན་ཡོད་མིན་མིན་གཉིས་ཀྱི་བདག་ཉིད་ཀྱང་བདག་ཉིད་མིན་པའང་མིན་ཅེས་སོགས་ཡུལ་གྱི་གནས་ལུགས་མཐའ་བཞི་ཆར་གྱི་སྤྲོས་པ་དང་བྲལ་བར་གསུངས་པ་དང་། བློས་མཐའ་བཞི་གང་དུ་ཡང་བཟུང་དུ་མི་རུང་བར་གསུངས་པ་རྣམས་དང་འགལ་ལོ་སྙམ་ན་དེའི་དོན་དུ་དོན་དམ་དུ་ཡོད་པ་ཡང་མ་ཡིན། ཀུན་རྫོབ་ཏུ་མེད་པ་ཡང་མ་ཡིན། བློས་ཀྱང་དེ་ལྟར་འཛིན་དུ་མི་རུང་ཞེས་པའི་དོན་ཡིན་གྱི་ཡོད་མིན་མེད་མིན་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་སྟེ། དགག་པ་གཉིས་ཀྱི་རྣལ་མ་གོ་གསུངས་ན། ཡོད་པ་མ་ཡིན་ན་མེད་དགོས། མེད་པ་མ་ཡིན་ན་ཡོད་དགོས་གསུངས། ད་དགག་པ་གཉིས་ཀྱི་རྣལ་མ་དེ། དེ་ནི་ཡོད་པ་མ་ཡིན་ན་མེད་དགོས་ཤིང་མེད་པ་མ་ཡིན་ན་ཡོད་དགོས་པའི་ཕྱིར། རེད་ཟེར་ན་བློས་མཐའ་གང་དུ་ཡང་མི་འཛིན་པ་དབུ་མ་ལྟ་བར་འདོད་པ་ནི་རྒྱ་ནག་ཧ་ཤང་གི་ལྟ་བ་དང་མཚུངས་པས་གསུངས། འདི་ལ་རྒྱ་ནག་ཧ་ཤང་གི་ལྟ་བ་ཚུལ་ཚེ། དེ་ནི་རྒྱ་ནག་ཧ་ཤང་གི་ལྟ་བ་དང་མཚུངས་པས་བདེན་པ་བཀག་ཟིན་ནས། བདེན་པས་སྟོང་པའི་སྟོང་ཉིད་ཁོ་ནར་བཟུང་བ་ནི་གནས་ལུགས་རྟོགས་པའི་བློ་ཡིན་ནོ་གསུངས་པས། ད་དེ། བདེན་པ་བཀག་ཟིན་ནས། དེ་ནས་བདེན་པས་སྟོང་པར་འཛིན་པ་དེ་གནས་ལུགས་རྟོགས་པའི་བློ་ཡིན་ནོ། དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན་བདེན་འཛིན་གཉིས་མིན་པའི་རྟོག་པ་དུ་མ་ཞིག་ཡོད་པར་ཤེས་པར་འགྱུར་བས་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལས་དཔྱོད་པས་རིགས་པས་དགག་པར་འདོད་པའི་ལོག་རྟོག་ཐམས་ཅད་ལྡོག་པར་འགྱུར་རོ་གསུངས་ལ། ད་དེ་ཅི་འདྲ་ཡོད་རེད་ཟེར་འོང་ན་ད་འདི་ལ། འདི་འདྲ། གནས་ལུགས་རྟོགས་པའི་བློ་རྒྱུད་ལ་མ་སྐྱེས་པའི་གི་སོ་སྐྱེ་ལྟ་བུ་རེད། རིགས་ཤེས་ཚད་མ་རྒྱུད་ལ་མ་སྐྱེས་པའི་གི་སོ་སྐྱེ་ལྟ་བུ་གི་རྒྱུད་ལ་བློ་གཉིས་ཡོད་རེད་གསུངས་ན། ག་རེ་རེད་ཟེར་འོང་ན་བདེན་འཛིན་རེད་གཅིག་བདེན་བདེན་མེད་གང་དུ་གི་ཡང་ཁྱད་པར་དུ་མ་མཛད་པའི་བློ་སྐྱེ་ཡོད་རེད། དེ་གཉིས་རེད། དེ་ནས་གནས་ལུགས་རྟོགས་པའི་གི་བློ་རྒྱུད་ལ་སྐྱེས་ཟིན་པའི་གི་སོ་སོའི་སྐྱེ་བོ་ལྟ་བུ་ཞིག་ཡིན་ན་དེའི་རྒྱུད་ལ་བློ་གསུམ་སྐྱེ་ཡོང་གི་ཡོད་རེད་གསུངས་ན། གཅིག་ག་རེ་ཟེར་ན་བདེན་འཛིན། གཅིག་བདེན་བདེན་མེད་འཛིན་པའི་གི་བློ། གཅིག་བདེན་བདེན་མེད་གང་ཡང་ཁྱད་པར་དུ་མ་མཛད་པའི་དེ་ནས་བློ་དེ་རེད་དུ་ཡོད་རེད། ད་དེ་ག་རེ་ཡིན་ས་རེད་གོ་བསམ་འོང་ན། དེ་འདི་འདྲ་རེད། དགེ་འདུན་ཆོས་འཕེལ་གྱི་གསུང་དེར་བལྟ་གི་རེད། ངས་ད་ཕལ་ཆེར་ཤེས་མ། དཔེར་ན་དེ་ནས་ད་ང་རང་ཚོ་གི་དུས་རྒྱུན་པ། དེ་ནས་སྒྲོ་འདོགས་ཀྱི་བསམ་པ་ཡོངས་རྫོགས་དེ་དེ་ནས་དེ་ཚོ་གི་བདེན་འཛིན་མིན་ཟེར་ནས་ཞུ་ཡོད་ས་རེད། དེ་ཟེར་འོང་དུས་ས་ལ་བདེན་འཛིན་དེ་ག་རེ་ཡིན་ཟེར་འོང་ན། དཔེར་ན་ཁྱོད་རྐུ་མ་རེད་བཟོ་ནི་མི་གཅིག་གིས་རྐུ་ཅིག་བཙོང་འོང་ན་དེ་དུས་སྤྲོ་འདྲ་ཅིག་ལོང་རེད་ལ། ཡ་རྐུ་མ་མིན། ང་རྐུ་མ་ག་ལ་ཡིན་ཟེར་ནས་ཤུགས་ཆེན་པོ་འདྲ་ཅིག་བསམ་བློ་ཅིག་བཙལ་འོང་རེད། ད་དེ་བདེན་འཛིན་རེད་དུ་ཡོད་རེད་གསུངས། གཞན་མ་ཐམས་ཅད་བདེན་འཛིན་མ་ཟེར་ན་དེ་དགེ་འདུན་ཆོས་འཕེལ་གྱིས་ད་བློ་ལ་བདེ་མ་སོང་ལ། ཅི་བློ་ལ་མི་བདེ་གསུངས་འོང་དུས། དཔེར་ན་ནངས་ང་ད་ནམ་ལངས་ཐལ་བསམ་བསམ་གྱི་བློ་དེ་ཚད་མ་ཡིན། བདེན་འཛིན་མ་ཡིན། ད་ཡར་ལངས་གི་ཐལ་བསམ་བསམ་བློ་དེ་བདེན་འཛིན་མ་ཡིན། ཚད་མ་ཡིན། སྐེ་རགས་བཅིངས་གི་ཐལ་བསམ་བསམ་གྱི་བློ་དེ་བདེན་འཛིན་མ་ཡིན། ཚད་མ་ཡིན། དེ་དོན་གྲུབ་རྫོགས་ནས་ནམ་ལངས་ནས་མུན་མ་རུབ་ཀྱི་བར་དུ་ལ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གི་རྒྱུད་ལ་དེ་ནི་དགའ་བཞི་བདེན་འཛིན་དེ་ཐེངས་མ་རེ་གཉིས་ཙམ་མ་གཏོགས་སྐྱེ་ཤི་མེད་ན་དུ་ལམ་འགྲོ་དྲག་པོ་རེད་དེ་དོན་གྲུབ་ཡིན་ས་མ་རེད་གསུངས་ནི་རེད། ཅི་འདྲ་རེད་ཟེར་ཡོང་ན། གྲོགས་ལ་བདེན་པར་འཛིན་པའི་བདེན་འཛིན་དེ། གྲོགས་ལ་བདེན་པར་འཛིན་པའི་བདེན་འཛིན་དང་གྲོགས་པོས་ཕན་པར་འདོད་པའི་ཚད་མ་གཉིས། སྲེད་པ་ཅན་ལ་ཁྱད་པར་མ་མཐོང་བས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་གསུངས་ནས། གྲོགས་པོས་ཕན་བཏགས་འོང་རེད་བསམ་བསམ་གི་དེ་ནི་ཚད་མ། གྲོགས་ལ་བདེན་པར་འཛིན་པའི་གི་བདེན་འཛིན་གཉིས་ལ་སྲེད་པ་སྐྱེ་བ་ལ་ཁྱད་པར་སྣང་ཚུལ་མི་འདུག་གསུངས་པ་རེད། དེའི་ཕྱིར་ན་ཐ་སྙད་ཚད་གྲུབ་འཇོག་ལ་བློ་བདེ་ཞིག་མི་འདུག་དོན་གྲུབ་མ་གསུངས་པ་རེད། དོན་རེད་མི་འདུག་དེ་ནས་གང་སྣང་གི་བློས་དེ་ནས་གང་ཟག་ཡོད་ཐམས་ཅད་བཀག་དགོས་ལེན་ས་རེད། ད་དེ་གི་གསུངས་འདུག་ལ་དེ་ཟེར་འོང་དུས་ས་ལ། འདི་ན་ལ་དེ་ནས་དེ་ནི་རྟོག་པ་དུ་མ་བདེན་པ་མ་བཟུང་ན་ཡང་བདེན་མེད་དུ་བཟུང་དུ་དགོས་ལེ་མ། བདེན་མེད་མ་བཟུང་ན་ཡང་བདེན་མེད་དུ་བཟུང་དུ་དགོས་ལེ་མ། བློ་ཕུང་པོ་གསུམ་པ་ལ་གནས་པ་མཐའ་ཡས་པ་ཡོད་གསུངས་ནས་མང་པོ་ཡོད་གསུངས་ནས་རེད་ལ། དེ་ཟེར་ཡོང་དུས་ས་ལ། དེ་ཡོད་པ་ཤེས་པར་འགྱུར་བས་རྟོག་པ་གང་ཟག་གི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལས་སྐྱེས་པས་རིགས་པས་དགག་པར་འདོད་པའི་ལོག་རྟོག་ཐམས་ཅད་ལྡོག་པར་འགྱུར་རོ་གསུངས། ད་གཉིས་པ། ཀུན་རྫོབ་སྣང་བའི་རྣམ་གཞག་ནི་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་ལེན་ཟེར་ནས་ཀྱི་ད་གཟོད་དེ་རེད། དེ་ནས་ཡུལ་རང་ངོས་ནས། ས་བོན་རང་ངོས་ནས་དེ་ནི་མྱུ་གུ་སྐྱེ་འཇོག་ནས་ཀྱི་དེ། ཁས་ལེན་གྱི་འདི་དེ་ཁས་མི་ལེན་པས། གང་ཟག་དང་ཆོས་སུ་ཐ་སྙད་འཇོག་པའི་ཚུལ། གང་ཟག་དང་ཆོས་ལ་ཐ་སྙད་འཇོག་དགོས་ན་དེ་འཇོག་ཚུལ་ནི། འདི་ནི་ལྷས་སྦྱིན་ནོ། འདི་ནི་ལྷས་སྦྱིན་གྱི་རྣ་བའོ་ཞེས་སུ་ཐ་སྙད་བཏགས་པའི་ཚེ་ན། ཐ་སྙད་དེའི་དབང་གིས་ལྷས་སྦྱིན་དང་ལྷས་སྦྱིན་གྱི་རྣ་བ་ལ་སོགས་པ་ཡོད་པར་འཇོག་གི། ཐ་སྙད་བཏགས་བཞག་ལས་དེའི་དབང་གིས་དེ་འཇོག་ལེ་རེད་མ་གཏོགས་པ་གི་ཡུལ་རང་ངོས་ནས་ལྷས་སྦྱིན་དང་ལྷས་སྦྱིན་གྱི་རྣ་བ་ལ་སོགས་པ་མེད་མཉམ་ཡིན་གསུངས་ལ་ཡོད་མ་གསུངས་ལ། འཇོག་གི་དེ་ལས་གཞན་པའི་འཇོག་རྫས་མེད་པ་ནི་ཐ་སྙད་དུ་ཡོད་པའི་དོན་ནོ། དེ་དག་ལ་ཐ་སྙད་དེས་བཏགས་པའི་དོན་གང་ཡིན་བཙལ་བའི་ཚེ་ན་ཐ་སྙད་དེ་བཏགས་བཞག་ས་གི་དོན་དག་དེ་ག་རེ་ཡིན་བཙལ་བཞག་ན་རྙེད་མ་སོང་ནི་རེད། དེ་ནས་མི་རྙེད་ཀྱང་ཐ་སྙད་བཏགས་པ་ཙམ་ལ་རྒྱུ་འབྲས་ལ་སོགས་པ་འཇོག་ཅེས་པ་ནི་ཐ་སྙད་བཏགས་པ་དེ་ཙམ་ལ་ད་རྒྱུ་འབྲས་སུ་འཇོག་ཅེས་པ་ནི་ལུགས་འདི་ཐུན་མོང་མིན་པའོ་ཟེར། དེ་ཐུན་མོང་མ་ཡིན་པ་སྐྱེ། ཀུན་རྫོབ་ཀྱི་ནང་ཚན་གྱི་འཇོག་ཚུལ་ལ་ཀུན་གཞི་མེད་ཀྱང་ལས་འབྲས་འཇོག་ཀུན་གཞི་མེད་ཀྱང་ལས་འབྲས་ཀྱི་འབྲེལ་བ་འཇོག་ཟེར་ཡོང་དུས་ལས་ཟད་མ་ཐག་ཏུ་འགགས་པས་ལས་དེ་འབྲས་བུའི་བར་དུ་ཡང་མི་འགྲོ་ན་ལས་འགགས་ནས་ཡུན་རིང་པོ་ལོན་པ་དེ་འབྲས་བུ་ཇི་ལྟར་སྐྱེ་ཅེ་ན། ད་ལས་དེ་ད་ལྟ་ཟད་དེ་ལ་འབྲས་བུ་འབྱུང་། ལས་དེ་དེ་ནི་ད་ལྟ་ཟད་མ་ཐག་ཏུ་འགག་འགྲོ་རེད་གསུངས་ན། འདི་ལས་ད་ལྟ་ཟད་དེ་འགགས་སུ་མ་འགགས་ད་དེ་ད་ལྟ་རྩ་བ་ཤེས་རབ་ཀྱི་གནས་སྐབས་སུ་དེ་ནི་དྲི་བ་ཞིག་བཀོད་ལས། ལས་དེ་ཟད་མ་ཐག་ཏུ་འགག་འགྲོ་ཞིག་ཡོད་ན་དེ་ནི་འབྲས་བུ་དེ་ཅི་འདྲ་སྐྱེ། ལས་དེ་དེ་ནི་འབྲས་བུ་མ་འབྱུང་གི་བར་དུ་གནས་དེ་ཡོད་ན་ལས་དེ་རྟག་པར་ཐལ་ཟེར་ན་ད་དོན་འགྲུབ་ཟེར། དེ་ཟེར་བ་ནི་ས་ལ་དེ་ནི་འགག་ན་ཡང་མི་འཐད་མ་འགག་ན་ཡང་མི་འཐད། ལས་འབྲས་ཀྱི་འབྲེལ་བ་དེ་ཇི་ལྟར་ཟད་ཟེར་ན་དྲི་བ་ཅིག་བཀོད་ཡོད། དེའི་དྲི་བ་གི་ལན་དེ་ལ་མུ་སྟེགས་རྒྱང་འཕེན་པ་ལྟ་བུ་ལས་འབྲས་ཀྱི་འབྲེལ་བ་ཁས་མི་ལེན་མི་ཡིན་ན་ནི་ཅི་ཟེར་གི་མ། དེ་མ་ཡིན་པ་ཐམས་ཅད་ཀྱིས་འདི་ལ་བསམ་བློ་ཅིག་གཏོང་དགོས་དུས། དེ་ནས་ད་འདི་ལ་བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་ལས་འགགས་པ་ན་ལས་ཀྱི་ཆུད་མི་ཟ་སྐྱེ་ཞིང་དེའི་འབྲས་བུ་སྐྱེད་པར་འདོད་དོ་གསུངས་པ་རེད། བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་ད་འདི་ལ། རྩ་བ་ཤེས་རབ་ཀྱི་གནས་སྐབས་སུ་དང་པོ་མདོ་སྡེ་པའི་ལུགས་དེ་བརྗོད། དེ་ནས་དེ་བྱེ་བྲག་སྨྲ་བ་ཕར་བཀག་དུས་རེ་ཟེར་ཡོད། དེ་ནས་འདི་ན་བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་རྩ་བ་ཤེས་རབ་ནང་ལ་བཤད་ཡོང་རྒྱུ་གི་ལུགས་གཅིག་མངོན་པ་མཛོད་ཀྱི་ནང་ལ་བཤད་ཡོང་རྒྱུ་ལུགས་གཅིག་དེ་གཉིས་ཡོད། དེ་ནས་རྩ་བ་ཤེས་རབ་ཀྱི་ནང་དོན་ལ་ཆུད་མི་ཟ་གསུངས་ལ། ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། དུས་རེ་གསུངས། དེ་ཟེར་ཡོང་དུས་ས་ལ་དེ་ཟེར་ཡོང་དུས་མདོ་གི་ནང་ལ་གསུངས་ཡོད་དུས་ཆུད་མི་ཟ་ཟེར་མི་གི་དེ་ནས་དངོས་པོ་ཅིག་ཡོད་འདུག་ལ་རེ་བསམ་ནས་ཆུད་མི་ཟ་དེ་སྐྱེ་ཡོང་རེ་གསུངས་ལ། ཆུད་མི་ཟ་རང་གི་ངོ་བོ་དེ་དགེ་མི་དགེ་ལུང་མ་བསྟན་གང་ཡིན་ཟེར་ན། དགེ་བའི་ཆུད་མི་ཟ་བ་དགེ་བ། མི་དགེ་བའི་ཆུད་མི་ཟ་བ་མི་དགེ་ཨེ་ཡིན་ཟེར་ན་མིན་གསུངས་ལ་རེད། དགེ་བའི་ཆུད་མི་ཟ་བ་ལུང་མ་བསྟན། མི་དགེ་བའི་ཆུད་མི་ཟ་བ་ལུང་མ་བསྟན། རྒྱུ་མཚན་ཅི་ཡིན་ཟེར་ཟེར་འོང་ན། དགེ་བའི་ཆུད་མི་ཟ་བ་དགེ་བ་རེད་དུ་ཡོད་ན། དགེ་རྩ་ཆད་པའི་གང་ཟག་གི་རྒྱུད་ལ། དེ་ནས་དགེ་བའི་ཆུད་མི་ཟ་མེད་པར་ཐལ་གསུངས་རེད། མི་དགེ་བའི་ཆུད་མི་ཟ་བ་མི་དགེ་བ་རེད་དུ་ཡོད་ན། ཁམས་གོང་མ་སྐྱེས་པའི་སོ་སོའི་སྐྱེ་བོ་རྣམས་ལ་མི་དགེ་བའི་ཆུད་མི་ཟ་བ་མེད་པར་ཐལ་ཟེར་ན། དེ་ནས་དོན་འགྲུབ་ཟེར་འགྲོ་ལེ་རེད། དེ་ནས་དེ་ཟེར་འོང་ས་ལ་འདི་ལུང་མ་བསྟན་རེད་དུ་ཡོད་རེད། མཐོང་སྤང་སྒོམ་སྤང་གཉིས་ཀྱི་ནང་ནས་སྒོམ་སྤང་རེད་དུ་ཡོད་རེད། དེའི་ཟེར་ན་ལུང་མ་བསྟན་རང་ངོ་བོ་ལུང་མ་བསྟན་དོན་འགྲུབ་ཟེར་ནས་དེ་ནས་ཤེས་འདུག་ཞུ་ཡོད་རེད། འདི་ཅི་རེད་ཟེར་ན་འདྲ་ཟེར་ན་ཆུད་མི་ཟ་ཟེར་གྱི་དེ་རང་གི་ངོ་བོ་དེ་ཅི་འདྲ་རེད་ཟེར་ན་བུ་ལོན་གྱི་སྤང་བྱ་དང་འདྲ་གསུངས་ན། བུ་ལོན་གྱི་སྤང་བྱ་དང་འདྲ། བུ་ལོན་གྱི་སྤང་བྱ་དང་འདྲ་ཟེར་འདི་ཅི་འདྲ་རེད་དུ་ཡོད་རེད་ཟེར་ཡོང་ན། དཔེར་ན། ད་གང་ཟག་གཅིག་གིས་གང་ཟག་གཅིག་ལ་ཕར་དངུལ་འདྲ་ཅིག་སྐྱེད་བསྐུར། སྐྱེད་བསྐུར་འོང་དུས། དེ་ནས་དེ་ན་ལ་གྲོས་ཆོད་ཡི་གེ་ཅིག་བྲི་དགོས་ལ། ཨོ། གང་ཟག་འདི་གིས་གང་ཟག་དེ་ལ། དེ་ནས་ད་དངུལ་འདྲ་ཡིན་ན་དངུལ། གྲངས་ཀ་འདི་ཙམ་ཞིག་སྐྱེད་བསྐུར། དེ་ནས་དུས་ཚོད་དེ་ལོ་ཟླ་བ་འདི་ནས་བཟུང་སྟེ་འདི་མ་རེག་གི་བར་དུ་ལ་བསྐུར། དེ་ལ་དེ་ནས་ཟླ་བ་རེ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 ་ལ་སྐྱེད་འདི་དགོས་ཡི་གེ་བྲིས་ཡོད་ལ། གཉིས་ཀ་གིས་དེ་ན་ལ། རྟགས་ཐམ་གྱིས་མནན། མནན་ཚར་དུས། གྲོས་ཆོད་ཡི་གེ་དེ་དེ་ནས་གང་ཟག་སོ་སོ་གིས་རེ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 ་བཟུང་། བཟུང་ཚར་དུས། དེ་ནས་ནོར་བདག་གིས་ནོར་དེ་དེ་ནས་སྐྱེད་བསྐུར་ས་དེ་ལ་ཕར་སྤྲད་ཀྱི་དགོས། དེ་སྤྲད་ཚར་དུས་ཁོ་རང་གི་ལག་ལ་ཡི་གེ་དེ་ཡོད་རེད། དེ་མ་གཏོགས་པ་གི་དེ་ནས་དངོས་པོ་རྒྱུ་དེ་ཁོ་རང་གི་ལག་ལ་ཡོད་མ་གཞན་གྱི་ལག་ལ་སྤྲད་ཚར་ཡོད། གཞན་གྱི་ལག་ལ་སྤྲད་ཚར་ཡོད་རེད་དེ། ད་ཁོ་རང་གི་ལག་ལ་ཡོད་འདུག་གི་གྲོས་ཆོད་ཡི་གེ་དེ་རེད་དེ་ཡོད་རེད། གྲོས་ཆོད་ཡི་གེ་དེ་གི་སང་ཉིན་དུས་སྐབས་ཐོན་པའི་གི་ཚེ་ན་དེ་ནི་རང་གི་ནོར་བདག་གི་ནོར་སྐྱེད་དང་བཅས་པ་ཐམས་ཅད་ཚུར་བཀོག་ཐུབ་རེད་གསུངས་ནས། དཔེ་དེ་དང་འདྲ་འདྲ་ད་ལྟ་ལས་ཟད་མ་ཐག་ཏུ་འགག་འགྲོ་ལེ་རེད་གསུངས་ནི་རེད། ལས་ཟད་མ་ཐག་ཏུ་འགག་འགྲོ་རེད་དེ། དེ་མ་ཐག་ཏུ་ཆུད་མི་ཟ་ཟེར་མི་དེ་ཚུར་སྐྱེས་ཚར་དུས་ལས་ཀྱི་འབྲས་བུ་སྨིན་པའི་གི་སྨིན་དགོས་པའི་གི་སྐབས་སུ་སྨིན་པའི་གི་དུས་ལ་བབ་པའི་སྐབས་སུ་དེ་ཆུད་མི་ཟ་དེ་གི་ལས་ཀྱི་འབྲས་བུ་འབྱུང་བ་རེད། དེའི་ཕྱིར་ན་ལས་འགག་སོང་ལ་རེད་དེ་རྟག་པ་མ་རེད། འབྲས་བུ་འབྱུང་བ་ཟད་འོང་ནི་རེད་དུས་ཆད་པ་མ་རེད་ཟེར་ནས་ཟེར་སྒྲ་དུ་སྣང་བ་རྣམས་ཀྱིས་དེ་ནས་སྐྱོན་སྤོང་དུ་རུང་མཛད། དེ་ད་ལྟ་རྩ་བ་ཤེས་རབ་ཀྱི་དེ་ནི་གསུང་ང་ཟེར་སྒྲ་སྣང་བ་རེད། མངོན་པ་མཛོད་ཀྱི་གནས་སྐབས་སུ་མ་ཆུད་མི་ཟ་ཟེར་མ་ཐོབ་པ་ཟེར། ཐོབ་པ་དེ་དེ་ནི་མངོན་པ་མཛོད་ཀྱི་གནས་སྐབས་སུ་ཐོབ་པ་དེ་དགེ་བའི་ཐོབ་པ་དགེ་བ། མི་དགེ་བའི་ཐོབ་པ་མི་དགེ་བ་ཟེར། དེ་ཅི་འདྲ་ཟེར་བ་ཟེར་ན། དགེ་ལ་སོགས་ཀྱི་དགེ་ལ་སོགས་དེ་དག་རྣམས་ཀྱི་རང་ཁམས་པ་མ་གཏོགས་རྣམས་ཀྱི་རྣམ་པ་བཞི་ཟེར། དགེ་བའི་ཐོབ་པ་དགེ་བ། མི་དགེ་བའི་ཐོབ་པ་མི་དགེ་བ། རེད་དུ་ཡོད་རེད་གསུངས་རེད། དེ་ནས་དགེ་བའི་ཐོབ་པ་དགེ་བ་ཡིན་ན་དགེ་རྩ་བྱེད་པའི་གང་ཟག་གི་རྒྱུད་ལ་དགེ་བའི་ཐོབ་པ་མེད་པར་ཐལ་ཟེར་ན་འདོད་ཟེར། མི་དགེ་བའི་ཐོབ་པ་མི་དགེ་བ་ཡིན་ན་ཁམས་གོང་མ་སྐྱེས་པའི་སོ་སོའི་སྐྱེ་བོ་རྣམས་ལ་མི་དགེ་བའི་ཐོབ་པ་མེད་པར་ཐལ་ཟེར་ན་འདོད་ཟེར། དེ་ནས་དེ་ཟེར་འོང་ན། འོ་ན་ཁམས་གོང་མ་ལ་སྐྱེས་པའི་སོ་སོའི་སྐྱེ་བོ་ཅིག་ངན་སོང་ལ་སྐྱེས་པའི་གི་ཚེ་ན། དེ་སྐྱེ་བྱེད་ཀྱི་རྒྱུ་མེད་པར་ཐལ། དེའི་རྒྱུད་ལ་མི་དགེ་བའི་ས་བོན་མེད་པའི་ཕྱིར་མ་ཁྱབ་ཟེར། དེ་ནི་ཅི་ཟེར་ཟེར་འོང་ན། དེའི་རྒྱུད་ལ་མི་དགེ་བའི་ཐོབ་པ་དེ་མེད་ཀྱང་། དེ་ནས་དེ་ཁམས་གོང་མ་སྐྱེས་པའི་གི་གང་ཟག་ཅིག་དམྱལ་བའི་གནས་སུ་སྐྱེ་དགོས་ན། དེ་སྐྱེ་བྱེད་ཀྱི་ལས་དེ་འདས་པའི་གོ་ས་ལ་ཡོད་དུ་ཡོད་རེད། དེ་འཕེན་ཡོང་རེད་གསུངས་ནི་རེད། དེ་བཞིན་དུ་དགེ་རྩ་ཆད་པའི་གི་གང་ཟག་གི་རྒྱུད་ལ་དགེ་བའི་ས་བོན་དེ་ཡོད་ལེ་མ། དགེ་བའི་ཐོབ་པ་དེ་ཡོད་ལེ་མ་རེད། དེ་འོན་ཀྱང་དེ་ནི་དགེ་རྩ་ཉིང་མཚམས་སྦྱར་བའི་གི་ཚེ་ན་འདས་པའི་གོ་ས་ལ་ཡོད་པའི་གི་དེ་ནི་དགེ་བ་དེ་སོགས་ཀྱི་ཚུར་ཉིང་མཚམས་སྦྱར་ནས་དེ་འདྲ་བཟུང་རེད་གསུངས་ནི་རེད། དེ་ནས་དེ་ཟེར་བ་ཚར། དེ་གས་དེ་ནས་ཁྱེད་འདི་ཟེར་བ། འདི་འདོད་དོ་གསུངས། དེ་ནས་དེ་ལ་རྩ་བ་ཤེས་རབ་ཀྱི་གནས་སྐབས་སུ་གང་ཕྱིར་ལས་ལ་སྐྱེ་བ་མེད། འདི་དག་རང་བཞིན་མེད་དེ་ཟེར། གང་ཕྱིར་དེ་ནི་མ་སྐྱེས་པ། དེ་ཕྱིར་ཆུད་ཟ་མི་འགྱུར་རོ་ཞེས། ལས་རང་བཞིན་གྱིས་མ་སྐྱེས་པ། དེ་ནས་དབུ་མ་འཇུག་པའི་གནས་སྐབས་སུ། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནུས་ཟེར། ལ་ལ་ལན་འགའ་ཡུན་རིང་ལོན་ལས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིག་པར་གྱིས་ཟེར། དེ་ནས་ད་དེ་འདྲ་བྱས་ཀུན་གཞི་མེད་ཀྱང་ལན་འགའ་ནི་ཡུན་རིང་དུ་ལོན་ཀྱང་གསུངས་ལ་རེད། དེ་ནས་དེ་ཟེར་བ་འདི་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ་གསུངས་ན། རང་བཞིན་གྱིས་འགག་པ་ཡོད་མ་རེད། ལས་འགག་པ་མེད་པའི་རྒྱུ་མཚན་གྱིས་འབྲས་བུ་སྐྱེད་པ་དེ་ཙམ་གྱིས་གསུངས་ན་ཀུན་གཞི་དང་ཆུད་མི་ཟ་བ་དང་ཐོབ་པ་ལ་སོགས་པ་བཀག་ཡོད། མདོ་སྡེ་པ་རྣམས་ཀྱིས་ལས་ཀྱི་ཐོབ་པ་སྐྱེས་གསུངས་ནས། ཐོབ་པ་སྐྱེས་ཤིང་གསུངས། འདི་ན་ལ་ཐོབ་པ་རྫས་ཀྱི་ཡོད་རེད། ད་འདི་ཐོབ་པ་འདོན་དུ་མི་དགོས་ཡོད་ལེ་རེད་དེ། འོན་ཀྱང་དེ་ནས་ས་བོན་ཟེར་གི་རེད། ཡིད་ཀྱི་རྣམ་པར་ཤེས་པ་ལ། ད་ལྟ་རྩ་བ་ཤེས་རབ་ཀྱི་གནས་སྐབས་སུ་མདོ་སྡེ་པ་རྣམས་ཀྱི་ལུགས་སུ་བརྗོད་འོང་དུས་ས་ལ་རྣམ་པར་ཤེས་པའི་རྒྱུན་ཟེར་ནས་དེ་ཁས་བླངས་ཏེ་ཡོད་རེད། མདོ་སྡེ་པས། རྣམ་པར་ཤེས་པའི་རྒྱུན་དེ་ཁས་ལེན་འོང་དུས་དེ་ལ་ཟེར་སྒྲ་སྣང་བས་དགག་པ་རྒྱག་པའི་རྣམ་ཤེས་ཀྱི་རྒྱུན་ཟེར་འདི་ཅི་ཟེར་ལེན། དགེ་བའི་རྣམ་ཤེས་ཀྱི་རྒྱུན་ཟེར་ལེན་ཟེར། མི་དགེ་བའི་རྣམ་ཤེས་ཀྱི་རྒྱུན་ཟེར་ལེན་ཟེར། ཁམས་གོང་མའི་རྣམ་ཤེས་ཀྱི་རྒྱུན་ཟེར་ལེན་ཟེར། འདོད་ཁམས་པའི་རྣམ་ཤེས་ཀྱི་རྒྱུན་ཟེར་འདུག་ལེན་ཟེར་ནས་ཕར་བཀག་ཡོད། དེ་བཀག་ཐུབ་ཆ་བཟོ་འགྲོ་ལེ་རེད། དེ་འདི་ན་ལ་ཐོབ་པ་འདྲ་ཅིག་གསུངས་འདུག་ལ། དེ་འབྲས་བུ་སྐྱེད་པར་འདོད་དོ་གསུངས། སེམས་ཙམ་པས་ཀུན་གཞི་རྣམ་པར་ཤེས་པ་ལ་བག་ཆགས་བཞག་ནས། བག་ཆགས་དེ་ལས་ཀྱི་འབྲས་བུ་སྐྱེད་པར་འདོད། འདི་དེ་ནི་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་ལས་ཀྱི་དེ་ནི་འབྲས་བུ་སྐྱེད་པའི་བག་ཆགས་ཡིན་པ་འདྲ་འདྲ་རེད་དེ་ཡོད་རེད། དེ་ནས་དེ་སྐད་ཀྱི་རྣམ་ཤེས་ཀྱི་ཡིད་ཀྱི་རྣམ་ཤེས་ཀྱི་རྒྱུན་ལ་བཞག་ལེ་རེད། འདི་སྐད་དེ་ནི་ཀུན་གཞི་རྣམ་ཤེས་ཀྱི་རྒྱུན་ལ་བཞག་ལེ། དེ་ཇི་ཞིག་འདྲ་མ། འདོད་པ་རྣམས་ནི་ལས་འབྲས་ངོ་བོ་ཉིད་ཀྱིས་གྲུབ་པ་གཞན་དུ་འདོད་པའི་ལུགས་ཡིན་ལ། དེ་དག་བཀག་ནས་དེ་དག་ཕར་བཀག་འདི་ལས་ཀྱི་ཞིག་པ་དངོས་པོ། ཟེར་ནས་ཞིག་པ་དངོས་པོ་བ་ཁས་བླངས་ཏེ་ཡོད་རེད། ད་རྗེས་ཀྱི། འདི་ཞིག་པ་དངོས་པོ་བཟོ་འདོད་ཀྱི་དེ་དུས་གསུམ་གྱི་ད་རྣམ་གཞག་དེ་རྗེས་ཀྱི་བཟོ་ལེ། དུས་གསུམ་གྱི་རྣམ་གཞག་བཟོ་འོང་དུས་དུས་ད་ལྟ་བའི་གི་རྣམ་གཞག་དེ་སྐྱེས་ལ་མ་འགགས་པ་ཟེར་དུས་ད་ལྟ་བའི་གཞག་བཟོ་ལེ། དེ་ནས་སྐྱེ་ཟད་ཀྱི་རྒྱུ་ཡོད་ཀྱང་ད་ལྟ་དངོས་སུ་སྐྱེ་མ་ཐུབ་པ་དེ་ལ་མ་འོངས་པ་བཟོ། དེ་ནས་སྐྱེས་ནས་རང་དུས་སུ་ཐལ་ཟིན་པ་གསུངས། རང་དུས་སུ་ཐལ་ཟིན་པ་དེ་འདས་པ་ཟེར། འདས་པ་དེ་ལ་ད་འདི་ཞིག་པ་རྫོགས་འདུག་རེད། འདས་སོང་ཚད་ཐམས་ཅད་ལ་འདས་པའི་གོ་ས་ལ་ཡོད་ཚད་ཐམས་ཅད་ལ་དེ་ནས་འདས་པའི་གོ་ས་ཟེར་ན་ད་ལྟ་དངོས་པོ་རེ་རེ་དེ་ནི་འདས་པའི་གོ་ས་ལ་ཕར་འགྲོ་འོང་དུས་ཞིག་པ་དངོས་པོ་རེ་རེ་སྐྱེ་འོང་རེད་ཟེར་ནས་ད་སྐྱེ་དུས་སང་དུ་གོ་རེད། འདི་ཞིག་པ་དེ་འདས་པའི་དོན་དག་རེད། དེ་ནས་རང་དུས་སུ་ཐལ་ཟིན་པ་ཟེར་ཡོད། རྒྱུ་ལས་སྐྱེས་ཤིང་རང་དུས་སུ་ཐལ་ཟིན་པ་ཟེར། དེ་ནས་དེ་ཟེར་ནས་ཞུ་ཡ་རེད། དེ་ཟེར་ཡོང་དུས་ཞིག་པ་དངོས་པོ་བ། སྐྱེས་ནས་དེའི་ལས་ཀྱི་འབྲས་བུ་སྐྱེད་པ་ནི་ཐུན་མོང་མ་ཡིན་པའི་གནས་སྐྱེ་ཡིན་གསུངས་ནས། ཡང་ཆུ་ཕོ་གང་གི་གོ་ས་ན་རིགས་དྲུག་གི་ཆུ་དང་རྣག་ཁྲག་ལ་སོགས་པའི་མཐོང་སྣང་དྲུག་འབྱུང་བའི་ཚེ། མིག་ཤེས་དེ་དག་ལ་འཁྲུལ་མ་འཁྲུལ་གྱི་ཁྱད་པར་མེད་པས་ཆུ་ཡི་རྫས་ཆ་ཡོད་པ་བཞིན་དུ་དངོས་པོ་གཞན་རྣམས་ཀྱི་རྫས་ཆ་ཡོད་པའང་མཚུངས་པ་ཡིན་ནོ་ཞེས་རིགས་དྲུག་གི་ ཇི་ལྟར་ཁྱོད་ལྟ་བུ་གཅིག་ལས་ལྟ་བུའི་གི་ཚེ་ན། རིགས་དྲུག་གི་མིག་ཤེས་དྲུག་ལ་ཚད་མ་ཡིན་མིན་གྱི་ཁྱད་མེད་གསུངས་ལ་རེད། ཚད་མ་ཡིན་མིན་གྱི་ཁྱད་མེད་པའི་རྒྱུ་མཚན་དེ། དེ་ནི་ཆུ་ཡོད་པ་བཞིན་དུ་རྣག་ཁྲག་ལ་སོགས་པ་ཡང་ཡོད་འདུག་ལ་རེད་གསུངས་ལ་རེད། དེ་རྫས་ཆ་ཡོད་པའང་མཚུངས་པ་ཡིན་ནོ། དེ་དེ་ཟེར་ཡོང་དུས་ས་ལ་ཁྱོད་ཕོ་གང་ལ་ཡི་དྭགས་ཀྱི་ལྟ་བུ་ཟེར་ན་ཡི་དྭགས་ཀྱི་ལས་ཀྱི་དབང་གིས་ཁྱོད་རང་གི་ཆ་ཤས་ཀྱི་རྣག་ཁྲག་ཉིད་དུ་སྐྱེས་འགྲོ་ཟེར་འདུག་གི་དེ་རེད། དེ་ནི་ལྕགས་གོང་མེ་འབར་བ། ལྕགས་གོང་མེ་འབར་བ་མེ་ལ་བསྲེགས་ནས་དེ་ནས་རེག་པའི་གི་ཚེ་ན་མི་སྲེག་པའི་རིག་སྔགས་དང་ལྡན་པ་ཞིག་གིས་ལྕགས་གོང་དེ་རེག་བྱ་འཛིན་ཀྱང་སྲེག་པའི་རེག་བྱ་མི་འཛིན་པ་ནི་ལྕགས་གོང་དེ་ལ་མི་སྲེག་པའི་རེག་བྱ་ཞིག་ཡོད་པའི་རྒྱུ་མཚན་གྱིས་རེད་གསུངས་ནི་རེད། དེ་ནས་དེ་འདྲ་རེད་གསུངས་ནི་རེད། དེ་ནས་ཡང་མཚུངས་པ་ཡིན་ནོ་གསུངས། གསུམ་པ་དེ་དག་ལས་འཕྲོས་པའི་དོན་ལ། བདེན་གཉིས་ཀྱི་ངོས་འཛིན། བདག་གཉིས་ཀྱི་ངོས་འཛིན། ཐེག་པ་ཆེ་ཆུང་གི་སྤངས་རྟོགས་ཀྱི་ཁྱད་པར། ཀུན་གཞི་དང་རང་རིག་མི་འདོད་པས་སྲིད་དོན་ཁས་ལེན་པའི་ཚུལ། རང་རྒྱུད་ཀྱི་རྟག་ཏུ་དམ་བཅའ་མེད་པའི་ཚུལ་དང་ལྔ་ཡོད་པ་ལས་དང་པོ་ནི་དབུ་མ་པ་གཞན་གྱིས་ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ཀྱི་བདག་འཛིན་ནི་འདུལ་བའི་ལུགས་ཀྱི་ཉོན་སྒྲིབ་ཡིན་གསུངས་ལ། དབུ་མ་པ་གཞན་གྱིས་ཤེས་སྒྲིབ་ཉིད་དུ་ཁས་བླངས་སོང་ལ། ད་བདེན་འཛིན་ག་རེ་ཤེས་སྒྲིབ་ཟེར་དུ་ཡོད་རེད། དེ་ནས་དེ་ག་རེ་རེད་དུ་ཡོད་རེད་ཟེར་ན་ད་རྗེས་ཀྱི་གསུང་ལུང་རེད་གི་འདུག་ས་གི་ལམ་ནི་ཆེན་པོ་ཡིན། ཆེན་པོ་ལ་སོགས་དྲི་མ་ཡི། གཉེན་པོ་ཆུང་ངུ་ཆུང་ངུ་ལ། ཚོགས་པའི་ལམ་ནི་དག་པ་ཡིན། མངོན་རྟོགས་རྒྱན་ལས་གསུངས་པ་རེད། མངོན་རྟོགས་རྒྱན་ལ་སྒོམ་སྤང་དེ་ལ་སྐོར་དགུ་ཟེར་ན་སྒོམ་ལམ་སྐོར་དགུ་སྤོང་ཟེར་ནས་བཤད་དུ་ཡོད་རེད། དེ་ཟེར་ཡོང་ཚ་ལ་ད་རང་ལུགས་ཀུན་མཁྱེན་ཆེན་པོའི་བཞེད་པ་ལྟར་དུ་ཟེར་བཞག་ན། དེ་ནས་སྒོམ་སྤང་བདེན་འཛིན་ཡོད་མ་རེད་དེ། འོན་ཀྱང་དེ་ནས་རྗེས་ཀྱི་བདེན་འཛིན་ཉོན་སྒྲིབ་ཏུ་ཟེར་ནས་དེ་ས་བརྒྱད་པ་མན་ཆད་དུ་སྤོང་ཐུབ་ལེ་མ་རེད་ཟེར་འདུག་ལེ་རེད་དུས། དེ་ནས་ས་བརྒྱད་པ་མ་རེད་ཀྱི་བར་དུ་བདེན་འཛིན་ཡོད་དུ་ཡོད་ལེ་རེད། བདེན་འཛིན་ཡོད་འདུག་དུས་མངོན་རྟོགས་རྒྱན་གྱི་གནས་སྐབས་སུ་བདེན་འཛིན་དེ་ལ་སྐོར་བརྒྱད་ཟེར་གྱི་བསྡད་སོང་ནས། དེ་ནས་དེ་ཁོང་གསུངས་འདུག་ཞུ་ཡོད་ལེ་རེད། དེ་ཟེར་ཡོང་ཚ་ལ། དེ་ནས་བདེན་འཛིན་ཤེས་སྒྲིབ་ཏུ་འཇོག་པའི་ལུགས་དེ་ལ་ཟེར་འདིར། དེ་ཟེར་ཡོང་དུས་ས་ལ། འདི་ཉོན་སྒྲིབ་ཡིན་གསུངས་ནི་རེད། དབུ་མ་པ་གཞན་གྱིས་ཤེས་སྒྲིབ་ཏུ་ཁས་བླངས་པའི་ཆོས་ཀྱི་བདག་འཛིན་ནི་འདུལ་བའི་ལུགས་ཀྱི་ཉོན་སྒྲིབ་ཡིན་གསུངས་ཞུ་ཡོད་རེད། ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་མ་རིག་པ་ཡིན་པའི་ཕྱིར་རོ། ཤེས་སྒྲིབ་ནི་འཇུག་པ་རང་འགྲེལ་ལས་ཉོན་མོངས་པའི་བག་ཆགས་ཡིན་པར་གསུངས་པས། ཉོན་མོངས་པའི་བག་ཆགས་དང་དེའི་འབྲས་བུ་གཉིས་སྣང་འཁྲུལ་བའི་ཆ་དེ་ལ། དེ་ནས་ད་ཉོན་མོངས་པའི་བག་ཆགས་དང་དེ་ཡི་གི་འབྲས་བུ་གཉིས་སྣང་འཁྲུལ་བའི་ཆ་དེ་ལ་ཤེས་སྒྲིབ་རྫོགས་ཀྱི་རེད་མ་གཏོགས་པ་གི་བདེན་འཛིན་ཤེས་སྒྲིབ་ཏུ་དེ་ནས་འཇོག་པ་ཡོད་མ་རེད། དེ་ཡོད་མ་དབུ་མ་འཇུག་པའི་ནང་ལ་གསུངས་པས། དེ་གསལ་བོ་འདི་བདེན་འཛིན་ཤེས་སྒྲིབ་ཏུ་དེ་ནས་ཡོད་མ་རེད་ཟེར་འུ་ཀོ་གསུངས་པ་རེད། དེ་འོན་ཀྱང་མངོན་རྟོགས་རྒྱན་གྱི་གནས་སྐབས་སུ་ཡང་བདེན་འཛིན་ཤེས་སྒྲིབ་ཏུ་བཞག་བཞག་ས། དེ་ནས་སུ་མ་རེད་གོ། དེ་ནས་སྒོམ་སྤང་བདེན་འཛིན་སུ་དེ་ནས་བཤད་བཞག་ས་སུ་ཡོད་ལ་མ་གསུངས་པ་རེད། དེ་དབུ་མ་འཇུག་པའི་གི་གནས་སྐབས་སུ་བདེན་འཛིན་ཤེས་སྒྲིབ། ཤེས་སྒྲིབ་དེ་ལ་བདེན་འཛིན་ཡོད་མེད་གཉིས་ཡོད་རེད། དེ་ནས་སོ་སོ་སྐྱེ་བོའི་རྒྱུད་ལ་རེད་མ་གཏོགས་པ་གི་སྒོམ་སྤང་ཤེས་སྒྲིབ་བདེན་འཛིན་ཟེར་མི་དེ་ནི་སུ་ཡོད་མ། དེ་ཟེར་དུས་ཉོན་མོངས་པའི་བག་ཆགས་དང་དེའི་འབྲས་བུ་གཉིས་སྣང་འཁྲུལ་བའི་ཆའོ་ཞེས་བྱ་བ་གསུངས་སོ།